བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཁེ་ན་ཌ་ཡུལ་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཞབས་སོར་འཁོད་དེ། ས་གནས་བོད་མི་ཚོས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཉིན་གྲངས་ལྔ་ཙམ་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། དེ་ཡང་ཕྱི་ཟླ་10པའི་ཚེས་5རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ། རྒྱུན་ལྡན་འགྲིམ་འགྲུལ་གྱི་འུར་སྒྲ་དང་འཚོ་བའི་བྲེལ་ཟིང་ཆེ་བའི་དུས་སྐབས་དེར། རྒྱལ་སའི་ནང་ལ་ས་གནས་བོད་མི་རྒན་གཞོན་ཕོ་མོ་བརྒྱ་ཕྲག་སྐོར་ཞིག་གིས་བོད་ཆས་རྒྱན་གོས་གཟབ་མཆོར་སྤྲས་ཏེ། ལག་ཏུ་བདུག་སྤོས་སོགས་འཁྱེར་བཞིན། པར་ཁ་ཡ་མགྲོན་ཁང་གི་མདུན་དུ་འདུ་འཛོམས་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུའི་གྲ་སྒྲིག་ཞུ་བཞིན་འདུག་པ་དང་། དེ་ཡང་ས་གནས་བོད་མིའི་རོལ་གཞས་པ་ཚོས་བོད་ཀྱི་སྔར་སྲོལ་གྱེར་གཞས་འཁྲབ་སྟོན་གྱི་སྒོ་ནས་དགའ་བསུ་རྟེན་འབྲེལ་ཞུ་རྒྱུར་གྲ་སྒྲིག་བྱས་པ་དང་། དེ་བཞིན་ཕྲུ་གུ་བྱིས་པ་ཚོས་ཀྱང་བོད་ཀྱི་རིག་གཞུང་གཅེས་འཛིན་མཚོན་ཆེད། བཀྲ་ཤིས་རྟེན་འབྲེལ་གྱི་གྲོ་སོ་ཕྱེ་མར་ཆང་ཕུད་སྒྲིག་གཤོམ་གནང་སྟེ། དགའ་སྣང་སྤྲོ་སྣང་གིས་རོལ་བཞིན་མགོན་པོ་མཆོག་ལ་ཕེབས་སྒུག་ཞུས་སོང་། དེ་ནས་ཕྱི་དྲོའི་ཆུ་ཚོད་4པ་ཡོལ་ཙམ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་དང་བཅས་པ་ཕེབས་བསུ་ཕེབས་གྲུ་ཁག་མགྲོན་ཁང་གི་མདུན་དུ་འབྱོར་བའི་སྐབས། ཐོག་མར་གྱེར་གཞས་གླུ་གར་རོལ་གཞས་ཀྱི་སྣེ་ལེན་གནང་བ་དང་། དེ་ནས་ཕྲུ་གུ་བྱིས་པ་རྣམས་ཀྱིས་མགོན་པོ་མཆོག་ལ་རྟེན་འབྲེལ་གྱི་ཕྱེ་མར་འདེགས་འབུལ་ཞུས་པ་དང་། བཀྲ་ཤིས་གླུ་དབྱངས་ཀྱིས་ཕེབས་བསུ་ཞུས་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཁེ་ན་ཌའི་ཡུལ་ནས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་མཛད་དོན་ཁག་ལེགས་གྲུབ་རྗེས་སུ། ད་རེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཞབས་སོར་འཁོད་ཡོད་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁེ་ན་ཌ་དང་ནིའུ་ཡོག་གི་ནང་ལ་ཡང་མཛད་འཆར་ཁག་གྲུབ་པའི་རྗེས་སུ། དེ་རིང་ཕྱི་ཚེས་5འི་ཉིན་མོ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ད་ལྟ་ཆིབས་བསྒྱུར་གནང་སོང་། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་རེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཡང་ཉི་མ་ལྔའི་རིང་གི་མཛད་འཆར་གཙོ་ཆེ་བ་ག་རེ་ཡོད་མེད་སྐོར་ལ་ང་ཚོས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་རིང་ལགས་ལ་ཡང་བཅར་འདྲི་ཞུས་པ་ཡིན། བུ་ཆུང་ཚེ་རིང་ལགས་ཀྱིས་འདི་འདྲ་གསུངས་འདུག། རྒྱལ་བ་རིན་པོ་ཆེ་ཟླ་བ་10པའི་ཚེས་5འི་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ་ཚེས་6ནས་ཚེས་10འི་བར་དུ་མཛད་འཆར་ཁག་བཞི་ཞིག་དེ་བསྐྱངས་གནང་འདུག། དང་པོ་དེ་ལ་ཚེས་6འི་ཉིན་ཀ་ཨ་རིའི་གྲོས་ཚོགས་ནང་གྲོས་ཚོགས་ཚོགས་གཙོ་གཙོས་པའི་ཅིག་གྲོས་ཚོགས་འཐུས་མི་ཁག་དང་། ད་ག་ནང་བཞིན་གྲོས་ཚོགས་འཐུས་མི་དམ་པ་ཊམ་ལན་ཊོས་ཆེད་དུ་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་ཅིག་རྒྱལ་བ་རིན་པོ་ཆེ་འབུལ་ཡ་མཛད་སྒོ་ཅིག་དེ་གནང་འདུག། ཚེས་7འི་ཉིན་ཀ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ང་ཚོའི་བདེན་པའི་སྒྲོན་མེ་ཞེས་པའི་བྱ་དགའ་ཅིག་དེ་རྒྱ་རིགས་མཁས་དབང་ཁག་ཅིག་དང་། ད་ག་ནང་བཞིན་དེ་སྔ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་འབྲེལ་མཐུད་སྐུ་ཚབ་པ་གནང་མྱོང་བའི་དམ་པ་ཇུ་ལི་ཡ་ཊཱཊ་ལ་ཕུལ་ཡ་དེའི་མཛད་སྒོ་དེ་ཆིབས་བསྒྱུར་གནང་འདུག། ད་ག་ནང་བཞིན་སྐུ་ཞབས་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་དོན་བྱས་ན། ༸གོང་ས་མཆོག་གིས་ཕྱི་ཚེས་8དང་9ཉི་མ་གཉིས་ཀྱི་རིང་ལ་ནང་ཆོས་དང་ཚན་རིག་པའི་བགྲོ་གླེང་ཐེངས་19པ་དེའི་ཐོག་ལ་ཚོགས་ཞུགས་གནང་གི་ཡོད་པ་དང་། དེ་ནས་ཕྱི་ཚེས་10འི་སྔ་དྲོ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་གསུང་ཆོས་བཀའ་སློབ་དང་། ཕྱི་དྲོའི་དུས་སུ་ས་གནས་བོད་མི་ཚོ་ལ་བཀའ་སློབ་བཅས་ཀྱི་མཛད་འཆར་རྒྱ་ཆེ་ཡོད་པ་རེད། དེ་ཡང་རྒྱལ་སའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རིམ་དང་པོ་དེ་ནི་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཊོམ་ལན་ཊོས་དམ་པ་དེ་ཉིད་ཀྱི་མཚན་འཛིན་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་གྱི་བསྟི་གནས་ཁང་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་འབུལ་བཞེས་གནང་བའི་མཛད་སྒོའི་ཐོག་ཨ་མི་རི་ཀའི་གྲོས་ཚོགས་ཁང་གི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇོན་མེ་ཀེན་སོགས་མི་སྣ་ཁག་ཅིག་ཕེབས་ཞུགས་གནང་ཡོད་པ། འདིའི་སྐོར་ལ་གནས་ཚུལ་ཞིབ་ཕྲ་དང་རྒྱས་པ་དེ་ང་ཚོའི་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་གཟིགས་རོགས་གནང་།